还剩下几分钟？ 50分钟。 OK，那个，你们想听哪个部分？ ག་ག་ཅུ་ལ་སྦྱང་ཉེ་དུ་འདུག 想先听哪一部，我就讲哪个部分。 པུས་མོ་པུས་མོ། 膝盖。 膝盖，OK。我们讲这个膝盖。 བྱས་ཙང་ད་ནི་ང་ཚོ་ཨ་ནི་པུས་མོ་ཆུ་ལ་ལབ་ཡིན་ད། 膝盖要做好的话，就是其实就是你要在他触诊活动的时候，你的检查要非常的仔细。 གལ་སྲིད་ཨ་ནི་པུས་མོ་ཅིག་ཆུ་ལ་ཡག་པོ་བྱེད་དགོས་ན་ཁྱོད་རང་གིས་ནད་བཅོས་བྱེད་རིང་ལ་སོ་སོ་གི་བརྟག་དཔྱད་བྱས་ཏེ་དཔེ་མི་ཞིབ་ཚགས་པོ་བྱས་ཏེ་དཔེ་གལ་ཆེན་པོ་རེད་ལ། 当然，膝盖它跟脚踝是有关系，这个脚我们就先不讲，因为你们知道，就是你们看，我们现在专门讲膝盖的部分，你要怎么做检查？ བྱས་ཙང་ནི་པུས་མོ་དེ་ང་ཚོ་གི་རྐང་ཚིགས་དང་འབྲེལ་བ་དེ་ཡོད་རེད་ཟེར། ཡིན་ན་ཡང་རྐང་པ་དང་ད་ལྟ་ལབ་མི་ང་ཚོ་དེ་སྦྱང་ཚར་ར། བྱས་ཙང་དང་པོ་པུས་མོ་དེ་ལབ་གི་ཡིན་ལ་ཟེར། 那膝盖，它主要是由上面的股骨跟下面的胫骨这两个骨头组合而成。 བྱས་ཙང་ནི་ང་ཚོ་གི་པུས་མོ་གི་ཚིགས་ཚང་དང་གི་དེ་ག་རེ་གི་གྲུབ་རྒྱུ་རེད་ལབ་ཡོད་ན། སྒང་གི་བརླ་རྐང་བརླ་རུས་དེ་དང་འོག་གི་ང་ཚོ་གི་རྐང་པ་གི་བྱིན་རླབས་ཆེ་བ་ཡིན་གི་གྲུབ་བྱེད་རྒྱུ་རེད། 然后这个中间有一块髌骨，然后髌骨上下有韧带，把膝盖牵制住，让它可以活动，保护这个膝盖。 ཨ་ནི་དེ་སྒང་ལ་ང་ཚོ་གི་ལྷ་ང་བརྗོད་ར་ལ། ལྷ་ང་འདི་དག་བཀག་བསྡད་ཡོད་རེད་ལ། 那你要了解的膝盖，就是说它有两个支点，就是因为它的股骨是有两个滑动的这个骨的位置，所以它支撑在这个下面的胫骨，它也是两个位置，两个支点。 བྱས་ཙང་ང་ཚོ་གི་ཨ་ནི་བརླ་རུས་འདི་ལ་ཨ་ནི་མགོ་འདི་ལ་ཨ་ནི་རུས་མགོ་འདི་འདྲ་བོ་མགོ་གཉིས་ཡོད་རེད་ལ། གཉིས་དེ་འདི་འདྲ་བོ་ག་ལ་བ་རེད། མགོ་ཆུ་བཏང་ཡག་རྒྱུ་འདྲ་བོ་དེ་འདྲ་བོ་ཡོད་རེད་ལ། དེ་དེ་ག་ལ་བསྡད་ཡོད་ལ་ཟེར་ན་ང་ཚོ་གི་རྗེ་ངར་ཆུ་བ་ག་ལ་བསྡད་དེ་གཉིས་ཡོད་རེད་ལ་སོ་ལ། 所以如果是一个支点，它可能前后左右都会乱跑。那如果两个支点的话，它左右就不会乱跑，就是前后，主要是前后。 ཨ་ནི་བྱས་ཙང་གལ་སྲིད་ང་ཚོ་གི་རུས་མགོ་འདྲ་བོ་གཅིག་བཙུགས་ས་གཅིག་གཅིག་པུ་ཡིན་པ་ཡིན་ན་ཨ་ནི་ཁོ་རང་གི་གཡས་གཡོན་མདུན་རྒྱབ་ཚང་མ་རིལ་ཡག་གི་ཉེན་ཁ་ཡོད་རེད་ལ། བྱས་ཙང་ཁོ་རང་ད་ལྟ་རུས་མགོ་ང་ཚོ་གི་འོག་ལ་ཐུག་མཁན་དེ་གཉིས་འདུག་ལ། གཉིས་ཡོད་དུས་ཁོ་གཡས་གཡོན་དེ་རིལ་ཡག་དེ་དཀའ་ལས་ཁག་པོ་ཡོད་རེད་ལ། བྱས་ཙང་མདུན་རྒྱབ་ཡས་ལོག་ན་མདུན་དང་རྒྱབ་ཡོང་གི་རེད་ལ། 所以我们要了解说，这两个支点的旁边都有半月板，就是围绕在这个两个骨头交接旁边有那个保护的软骨，让它有一个不会直接骨头压骨头。 ཨ་ནི་བྱས་ཙང་འོ་དེ་གཉིས་དཀྱིལ་མ་ལ་ག་རེ་ཡོད་རེད་ལབ་ཡིན་ན། རུས་མགོ་གཉིས་དཀྱིལ་མ་ལ་ཁོ་རང་གཉིས་ཀྱི་མ་ཕར་ཚུར་མ་བསྡད་པའི་ཆེད་དུ་དེ་གཉིས་ལ་ཁྲོང་རུས་འདྲ་བོ་རེག་པ་སོ་སོ་དུ་ཡོད་རེད་ལ། 那年纪大的话，这个半月板会磨损。 ཨ་ནི་དེ་སུ་ལོ་ཆེན་མོ་རེད་ཡོད་ན་དེ་ཨ་ནི་ང་ཚོ་གི་ཁྲོང་རུས་འདྲ་བོ་དེ་ཟད་ནས་གི་རེད་ལ། 所以有些年纪大的人，他的膝盖变得很肿，就是很大，有没有？那个就是他的半月板大部分都磨得差不多，所以他循环代谢不好，就卡在这里，因为它没有空隙嘛。 བྱས་ཙང་ནི་དེ་མི་རྒན་གོག་ཚང་མ་ནི་མང་ཆེ་པུས་མོ་སྐྲངས་རྒྱུ་འདྲ་བོ་དང་མང་པོ་སླེབས་ཀྱི་འདུག་ལ། དེ་དུས་ག་རེ་ལྟ་བསྟན་གྱི་ལ་ཟེར་ན་ནང་ཁ་ཤས་ཀྱིས་དེ་ཁྲོང་རུས་འདྲ་བོ་བྱས་པ་དེ་འོ་དེ་རྫོགས་རྫོགས་འགྲོ་ར་ནི་རུས་པ་མང་པོ་བརྡར་ར་ནི་དེ་ནི་ངོ་ཡི་ཁུ་ཁྲུ་ཡག་པོ་མ་འགྲོ་བ་བྱས་ནས་ནི་སྐྲངས་ཡོང་གི་རེད་ལ། 所以这两个支点，它立在这个，这两个股骨的只立在这个胫骨上面，所以这两个位置的活动角度不顺畅的话，它就会挤压到半月板，所以就会造成旁边的韧带啊、肌腱啊，久而久之就会疼痛。 ཨ་ནི་བྱས་ཙང་ནི་ད་ལྟ་བརླ་རུས་དེ་ང་ཚོ་གི་ཨ་ནི་རྗེ་ངར་ཆུ་བ་སྒང་ལ་གནས་བསྡད་དུས་འོ་དེ་གལ་སྲིད་དེ་གནས་ཏོག་ཙམ་ལོག་ཡིན་ན་ཚད་པ་ཏོག་ཙམ་གནས་ཏག་ཏག་མ་བསྡད་ཡོད་ན་དེའི་རྐྱེན་བྱས་ནས་ང་ཚོ་གི་དེ་ཟུར་ལ་ཡོད་རྒྱུ་གི་ཁྲོང་རུས་ཚང་མ་ལ་སྐྱོན་ཤོར་རེད། ཁྲོང་རུས་སྐྱོན་ཤོར་བ་ན་དེའི་རྐྱེན་བྱས་ནས་ཨ་ནི་ང་ཚོ་གི་ཆུ་བ་དང་རྒྱུས་པ་དང་དེ་ཚང་མ་ལ་སྐྱོན་ཤོར་བ་བྱས་ནས་ནི་ཡུན་རིང་མོ་ཆགས་དུས་ཨ་ནི་ཁོ་རང་ན་ཟུག་རྒྱག་འདྲ་བོ་ཡོང་གི་རེད་ལ། 那我们知道膝盖的前侧没有什么肌肉，都是韧带，然后肌肉主要是来自后侧，因为我们腿是可以往后，就是往前弯，不能往后弯，所以大概控制肌肉是在活动，主要是在后面的肌肉肌腱的控制。 བྱས་ཙང་ང་ཚོ་གི་རྐང་པ་དེ་ཤ་གཏིང་མང་ཆེ་བ་མདུན་ལ་ཡོད་མ་རེད་ལ། རྒྱབ་ཕྱོགས་ལ་ཡོད་རེད། དེ་འདྲ་ཡོད་དུས་ང་ཚོ་གི་རྐང་པ་དེ་རྒྱབ་ཕྱོགས་ལ་མར་བསྐོར་ཡ་མ་གཏོགས་མདུན་ཕྱོགས་ལ་ཡར་འདི་འདྲ་བསྐོར་ཡ་འདྲ་བོ་ཡོད་མ་རེད། 还有另外一个部分就是两侧的控制，大腿两侧的控制。 ཨ་ནི་ཕྱོགས་གཞན་དག་དེ་ང་ཚོ་གི་ཨ་ནི་བརླ་ཤ་ནུ་བ་བྱས་ནས་ཨ་ནི་ང་ཚོ་གི་དེ་གཡས་གཡོན་གྱི་ཤ་གཏིང་ཡོང་གི་རེད་ལ། 所以放松膝盖的后侧，这是一个基本，我们刚开始要检查后，第一个要做就是放松膝盖后面两侧各三分之一，内侧三分之一，外侧三分之一，去放松后面的肌肉，因为后面除了有激素啊，还有神经，还有血管。 བྱས་ཙང་ཨ་ནི་ང་ཚོས་བྱེད་དུས་འགོ་བཙུགས་དུས་ག་རེ་བྱེད་ལ་དང་པོ་ཨ་ནི་གཙོ་བོ་ང་ཚོ་རྒྱབ་ཁ་ཕྱོགས་ཀྱི་ཤ་གཏིང་ཚང་མ་བྱེད། ཤ་གཏིང་བྱེད་དུས་ང་ཚོ་གི་འདུག་ཟིན་ནས་ཨ་ནི་སུམ་ཆ་གཅིག་སུམ་ཆ་གཅིག་བྱས་ནས་འདུག་ཟིན་དགོས་རེད་ལ་ཟེར། དེ་བྱས་ཏེ་ལྷོད་བཏང་དགོས་རེད་ལ་ཟེར། 那如果它的支点，两个支点的位置很正确的话，然后但是它的活动不正确，是因为激素的不平衡造成它活动的角度不正确。 ཨ་ནི་གལ་སྲིད་རུས་ཁོག་གཉིས་ཏག་ཏག་བསྡད་པ་བྱས་ནས་ཁོ་རང་གི་འགུལ་སྐྱོད་བཏང་དུས་དེ་ཏག་ཏག་ཅིག་མ་སླེབས་པ་ཡིན་ན། མ་སླེབས་པ་ཅང་ག་རེ་བསྟན་དགོས་ལ་ཞུ་ན་ཁོ་རང་གི་དེ་ཤ་གཏིང་ཁ་ཤས་ཀྱི་ག་ལབ་རེད། འོ་དེ་གཉིས་ཏག་ཏག་བསྡད་མེད་པ་བསྟན་གྱི་རེད་ལ། 如果是它的位置正确，它激素的不平衡造成的疼痛，它就比较没有那么严重。 གལ་སྲིད་རུས་ཁོག་དེ་གནས་ཏག་ཏག་བསྡད་པ་ཡིན་ཚེ་ཨ་ནི་ཤ་གཏིང་དེ་གི་རྐྱེན་བྱས་ནས་ཨ་ནི་ན་ཟུག་ཡོད་ན་དེ་ཉེན་ཁ་ཆུང་བ་ཡོད་རེད་ལ། 那如果它有错位的话，然后当然它的激素啊、拉扯前后左右可能更不平衡，所以它的疼痛就会比较大。 ཨ་ནི་གལ་སྲིད་རུས་ཁོག་ཁོ་རང་གནས་ལོག་པ་ཡིན་ན། གནས་ཏག་ཏག་བསྡད་མེད་པ་ཡིན་ན། ཨ་ནི་དེའི་རྐྱེན་བྱས་ནས་ཨ་ནི་ཤ་གཏིང་དང་ཚང་མ་གནས་ལོག་འགྲོ། དེའི་རྐྱེན་ན་ཟུག་ཡང་ཆེ་བ་ཡོང་གི་རེད། དེ་ཏོག་ཙམ་ཉེན་ཁ་ཆེ་བ་རེད་ལ། 所以关节活动，例如说它伸直、弯曲，我们要帮它做活动，然后感觉它的顺畅性。 བྱས་ཙང་ནི་ང་ཚོ་གི་ཚིགས་མཚམས་ཀྱི་འགུལ་སྐྱོད་དེ་ཏག་ཏག་བསྡད་འདུག་མི་འདུག་ལྟ་ནས་ང་ཚོ་གི་ཏོག་ཙམ་འགུལ་སྐྱོད་བཏང་དགོས་རེད་ལ། 那我们感觉的是从股骨到胫骨，它的上下就好像两个骨头，就是两个骨头的活动，它有没有在一个垂直的位置上？ ཨ་ནི་བྱས་ཙང་ནི་ང་ཚོ་ཁོ་རང་གི་ཏག་ཏག་བསྡད་འདུག་མི་འདུག་ལ་ག་རེ་ལབ་དགོས་ལ་ཞེ་ན། ང་ཚོ་གི་བརླ་རྐང་དེ་དང་ང་ཚོ་གི་ལུས་ངར་ཆེ་བ་གཉིས་ཀྱི་རུས་ཁོག་གཉིས་དེ་ལྟར་འགུལ་སྐྱོད་བཏང་། འགུལ་སྐྱོད་དེ་ལྟར་ཁ་ཐུག་སླེབས་འདུག་མི་འདུག་ལྟ་ཡ་རེད་ལ། 像这是两个骨头是这样，对不对？ བྱས་ན་འདི་རུས་ཁོག་གཉིས་དེ་དེ་འདྲ་ཡིན་ན་སྨྱུག་གུ་གཉིས་དེ། 所以这两个骨头是这样， རུས་ཁོག་གཉིས་འདུག་སེ་རེད་ད་ལ། 它活动是这样。 ཁོ་རང་འགུལ་སྐྱོད་བཏང་ནས་འདུག་སེ་རེད་ལ། 那我们这样从这样看是看不清楚的，我们要从这个面看。 བྱས་ཙང་ང་ཚོ་འདུག་སེ་དང་པོ་འདི་རུ་ལྟ་ནས་ལྟ་ཐུབ་མ་རེད་ལ། འདུག་སེ་བྱས་ལྟ་དགོས་རེད་ལ། 如果它活动的话，在垂直线，就是这条线，这条线跟这条线它是垂直的，它是一直线的话，那这个关节的位置是比较正确的。 ཨ་ནི་གལ་སྲིད་ཁོ་རང་གི་སྒང་དང་འོག་གཉིས་ཀྱི་ཐིག་དེ་ཁ་ཐུག་ཡོད་པ་ཡིན་ན། ཨ་ནི་དེ་ནི་ཏག་ཏག་བསྡད་བསྡད་ཡོད་རེད་ལ། 那如果它这个垂直线有点偏，它活动的时候有点偏，表示它的关节的角度它不在一个直线，所以这两个交接点，就是这两个交接点，它的角度就可能有移位。 བྱས་ཙང་ཨ་ནི་གལ་སྲིད་ཏོག་ཙམ་གནས་ཏོག་ཙམ་བཅོས་ཡོད་ན། འདུག་འགུལ་སྐྱོད་དེ་ཏོག་ཙམ་བཅོས་བསྡད་ཡོད་ན། ཨ་ནི་བྱས་ཙང་ཁོ་རང་གི་གནས་ཏག་ཏག་བསྡད་ཡོད་མ་རེད། བྱས་ཙང་ཁོ་རང་གནས་ཏོག་ཙམ་ལོག་བསྡད་པ་བསྟན་གྱི་ཡོད་རེད་ལ། 所以如果例如说歪这一边有没有？你看这样垂直是它，如果这以上面的股骨为，我们一般是以上面的股骨为基准，然后去检查下面的胫骨。 ཨ་ནི་ང་ཚོ་མང་ཆེ་བ་སྒང་དེ་གི་རུས་ཁོག་དེ་ལ་ཆ་བཞག་ནས་ཨ་ནི་འོག་དེ་ལ་ལྟ་གི་རེད་ལ། 就是胫骨要配合股骨。 བྱས་ཙང་ཨ་ནི་ག་ལ་ག་ལ་བྱས་ན་ང་ཚོ་གི་ལུས་ངར་ཆེ་བ་དེ་བརླ་རྐང་ལ་དེ་སྟོན་དགོས་རེད་ལ། 那如果我们很多你感觉到它歪歪的话，是在活动的时候感觉到，并不是你伸直可以感觉到它歪歪的，就是有时候它有些稍微有角度不对的话，它是活动的时候可以感觉到。ཨ་ནི་བྱས་ཙང་གནས་ལུགས་འདུག་མི་འདུག་ཁ་ཐུག་འདུག་མི་འདུག་ལྟ་དུས་ག་འདྲ་ལྟ་ལབ་ཟེར་ན་ཁྱོད་རང་སྐར་མ་མེད་རྐྱང་ནས་འདུག་མི་འདུག་ལྟ་ལྟ་ཐུབ་མ་རེད་ལ། དེ་སྐར་མ་མེད་བཅུ་ཙམ་འགུལ་སྐྱོད་བཏང་ར་ཨ་ནི་དེ་སུ་ཧ་གོ་ཐུབ་ཀྱི་རེད་ལ། 所以我活动的时候，我要以股骨为垂直下来的走，然后看胫骨有没有垂直。 ཨ་ནི་བྱས་ཙང་ཨ་ནི་འགུལ་སྐྱོད་བཏང་དུས་ངས་དང་པོ་བརླ་སྒང་ལ་བརླ་རུས་མེད་ལྟ། བརླ་རུས་དེ་ནི་ཁ་ཐུག་མེད་མེད་ཨ་ནི་མགོ་ལ་རྒྱལ་ཁབ་ཆུང་ཏག་ཏག་བསྡད་འདུག་མི་འདུག་ལྟ་ཡ་རེད་ལ། 如果它歪这一边，表示这个骨头会凸这一边。它如果歪这一边，这个如果这个是歪这样子， ཨ་ནི་གལ་སྲིད་གནས་འདུག་སེ་བྱེད་དུས་ཡིན་ན་རུས་ཁུག་སྒང་ནས་འབུར་དུ་འདུག་སེ་ཐོན་སླེབས་ཀྱི་རེད་ལ། འདུག་སེ་བྱེད་དུས་ཡིན་ན། 是会凸到这一边。 བྱས་ཙང་ནི་ནང་བྱུང་དུས་སླེབས་ཀྱི་རེད་ལ། 所以我们活动的时候，我们上来的时候，然后活动的时候，下来的时候，我们的手就要在这里把这一侧推到对侧。 ཨ་ནི་ང་ཚོ་གི་སྨན་བཅོས་བྱེད་དུས་ག་རེ་བྱེད་ཡ་ལ་ཟེར་ན་ཁོ་རང་མར་འདུག་སེ་བྱས་མར་ཡོང་དུས་ཁོ་རང་གི་རུས་ཁུག་དེ་ནང་ལ་འབུད་རྒྱག་བཏང་ཕྱིར་ཕྱོགས་ལ་འབུད་རྒྱག་བཏང་དགོས་རེད་ལ། 所以我们的力量，我们的力量要稍微靠那边，就是要把它挤压过去。 བྱས་ཙང་ང་ཚོ་གི་ཤུགས་དེ་འདུག་སེ་ཕར་ཕྱོགས་ལ་བུད་བཏང་ནས་ཕར་ལ་ཤུགས་གནོན་དགོས་རེད་ལ། 那相对如果是歪这边的话，是我们拉上来的时候，都是先拉上来，下来的时候才把骨头推到对侧这样。 བྱས་ཙང་ནི་ག་དུས་ནས་ང་ཚོ་དང་པོ་རྐང་པ་འདུག་སེ་བྱས་མར་ཡོང་དུས་ང་ཚོ་གི་རུས་ཁུག་དེ་ཕར་གནས་ག་ལུགས་འདུག་བ་དེ་ཕྱོགས་ལ་གནོན་ཡ་རེད་ལ། 所以你要活动的时候，要先能感觉它是错位哪一侧。 བྱས་ཙང་ནི་ཁྱེད་རང་འགུལ་སྐྱོད་བྱེད་དུས་ནི་གནས་ག་ཕྱོགས་ལ་ལུགས་འདུག་ལྟ་དགོས་རེད་ལ། 当然在股骨跟胫骨之间这个旁边这个，我们就是髌骨，髌骨旁边这个左右两侧这个，我们上次有交代要放他们之间，它里面可能有韧带会紧绷，这个要放松。 བྱས་ཙང་འོ་དེ་གཉིས་དཀྱིལ་མ་ཁ་ཅིག་ང་ཚོ་གི་ལྷ་ང་འོག་ལ་དཀྱིལ་མ་ཞིག་འདུག་འོ་དེ་གཉིས་ལ་ང་ཚོ་གི་དེ་མང་པོ་ཡོད་གི་རེད་ལ། ཤ་རྒྱུས་མང་པོ་ཡོད། བྱས་ཙང་དེ་ལྷོད་བཏང་དགོས་རེད་ལ། 但是，这个髌骨它有韧带嘛，所以它髌骨的两侧有空隙嘛。 བྱས་ཙང་ནི་ང་ཚོ་གི་ལྷ་ང་ནི་མེད་ང་ཚོ་དེ་ལས་ཆུ་རྒྱུས་སླེབས་བསྡད་ཡོད་ར། བྱས་ཙང་དེ་དཀྱིལ་མ་ལ་ང་ཚོ་གི་སྟོང་པ་ཡོད་རེད་ལ། 什么空隙？ སྟོང་པ་ག་རེ་རེད་ལབ་ན། 就是膝关节股骨跟胫骨的之间的空隙嘛，活动之间你可以摸进去。 བྱས་ཙང་ཨ་ནི་ད་ལྟ་ལྷ་ང་དང་ང་ཚོ་གི་རྒྱུན་ཁ་ཆོས་གཉིས་ཀྱི་དཀྱིལ་མ་སྟོང་ཆ་དེ་རེད་ལ། 然后它的内侧跟外侧都有一个外侧的韧带在侧面。 ཨ་ནི་ཁོ་རང་ནང་ཕྱོགས་དང་ཕྱི་ཕྱོགས་གཉིས་ཀ་ལ་ང་ཚོ་གི་དེ་ཡོང་གི་རེད་ལ། རྒྱུས་པ་ཡོང་གི་རེད་ལ། 所以这里是你摸是都是韧带，所以摸不到靠近关节里面。 བྱས་ཙང་འདི་གཡས་གཡོན་ལ་ལྟ་དུས་ནང་ཕྱོགས་དེ་རེད་ལ། ཆུ་རྒྱུས་རེད་ལ། བྱས་ཙང་ནང་ལ་སྙོབ་ཐུབ་མ་རེད་ལ། 但是还有一个部分就是在内侧，假设是内侧韧带的话，在内侧韧带的后面这里，它这里也有一个小空隙，可以去感觉到股骨跟胫骨这个之间，这个不是后面哦，是侧面靠后面这个。 བྱས་ཙང་ནི་གཅིག་ག་ནས་སྙོབ་ཐུབ་ཀྱི་རེད་ལབ་ཞེ་ན་ང་ཚོ་ནང་ལ་བྱས་ནང་ཕྱོགས་བྱས་ནང་ཕྱོགས་ནས་ཟུར་ནས་དེ་ནང་ཕྱོགས་ལ་དེ་མངོན་ཆུང་ཆུང་འགྲོ་གི་ཡོད་རེད་ལ། སོ་དེ་ནང་ལ་རུས་ཁུག་ལ་སྙོབ་ཐུབ་ཀྱི་རེད་ལ། 所以这样一个膝盖总共有几个靠近关节的点可以进去？ བྱས་ཙང་འདི་འདྲ་བྱེད་དུས་ཨ་ནི་ང་པུས་མོ་གཅིག་ལ་ཨ་ནི་ཕྱོགས་ག་ཚད་ཀྱི་ནང་ལ་རུས་ཁུག་སྙོབ་ཐུབ་ཡ་འདུག་ལ། 几个？ གསུམ། 啊？ 四个。 གསུམ། 对，四个嘛，前面两个嘛，后面两个嘛，对吧？ བྱས་ཙང་བཞི་ཡོད་རེད་ལ། མདུན་ལ་གཉིས་དང་འདི་རྒྱབ་ཕྱོགས་ལ་གཉིས་བྱས། 那后面这个是位置很小，所以你要摸到侧面的韧带，摸到后面，不是后面，侧面的比较靠近后面这个位置。 བྱས་ཙང་ཨ་ནི་རྒྱབ་དང་མ་རྒྱབ་ལོགས་ཕྱོགས་ནས་བྱས་མ་རེད་ལ། ཟུར་ཕྱོགས་ནས་དེ་རྒྱབ་ལ་ལབ་རེད་ལ། 那请问你弯比较容易摸到，还是伸直比较容易摸得到？ ཨ་ནི་ཁྱེད་རང་སྐད་ཆ་སྤྲོད་ན་རྐང་པ་ཡར་བསྐོར་ནས་བྱས་ནས་ནང་སྙོབ་ཐུབ་ཀྱི་རེད་ལ། མར་བརྐྱངས་ནས་བྱས་ནས་སྙོབ་ཐུབ་ཀྱི་རེད་ལ། 弯。 啊？ 伸。 伸的，不能。 弯的话是前面打开嘛， 对对对对。 后面就夹紧了嘛。伸直的话是前面夹紧，后面打开，对吧？ བྱས་ཙང་ནི་ཡར་བསྐོར་ཡོང་དུས་ འདི་ཁ་ཕྱེ་ཡོང་གི་རེད་ལ། འདི་མེ་རྒྱ་སྤུངས་འགྲོ་གི་རེད་ལ། ཁ་དེ་ཚུགས་འགྲོ་གི་རེད་ལ། མར་བརྐྱངས་དུས་འདི་ཁ་ཚུགས་འགྲོ་གི་རེད་ལ། འདི་ཁ་ཕྱེ་ཡོང་གི་རེད་ལ། 所以如果这四个点你都能够放松，还有后面的肌肉放松，你要调整膝盖的骨头啊，就会比较就容易多了。 ཨ་ནི་གལ་སྲིད་ཁྱེད་རང་གིས་འདི་མངོན་ཤེས་དེ་སྟངས་འཛིན་ཡག་པོ་བྱེད་ཐུབ་ན་ཁྱེད་རང་གིས་དེ་པུས་མོ་ཡུ་བཅོས་བྱས་ཏེ་ལས་སྟབས་བདེ་པོ་ཆགས་རེད། 以经络来讲，侧面内侧的侧面这是什么经络？ 经络。 以那个经络啊，针灸。 ཨོ་ཨ་ནི། 侧面是什么经络？ ཨ་ནི་ང་ཚོ་གི་རྐང་ཁ་གི་ཆ་བཞག་ན་ང་ཚོ་གི་འདི་མཚམས་མ་རེད། ག་རེ་ག་ཅིག་མ་རེད་འདྲ་རེད་ལ། 阴。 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 对，是哪一个脏腑的经络？ དེ་དོན་སྣོད་ག་རེ་ག་ཅིག་རེད་ལ། ཀི་ནི། 心脏 དང་དེ་མཁལ་མ་ཟེར། 就是肾脏、肝脏。 肝脏。 肝脏。 肾脏、肝脏， 对吧？然后外侧，胆经嘛。外侧。 ཨ་ནི་就是胆。 哦，对吧？所以这个其实跟经络这个都就是互相通的，就是它都有互相影响。 བྱས་ཙང་འདི་ང་ཚོ་ཚེ་ད་རྒྱ་སུ་འདི་རེད་ལ་སོང་ང་ཚོའི་རྐང་ཁ་དང་། 所以你看经络，它也是在一个，你不管是四肢啊，以四肢来讲，它也是在它的前后左右嘛，对吧？不会只是内侧、外侧没有嘛，对吧？ ཨ་ནི་བྱས་ཙང་ང་ཚོ་གི་རྐང་ཁ་ག་ཅིག་མ་རེད་འདྲ་འགྲོ་བྱས་པ་འདི་ལ་ནི་མདུན་དང་རྒྱབ་གཡས་གཡོན་ཚང་མ་ག་ཅིག་བྱས་པ་འདི་ལ་ཕྱོགས་གཉིས་གཅིག་པོ་བྱས་པ་འདི་ལ། 所以膝盖它是两个支点，那两个支点它前后活动，它左右不能活动嘛，主要是前后，所以前后等于它侧面，它的活动是这，所以等于侧面，两个侧面内侧会控制它前后活动的稳定程度，这样知道吗？ བྱས་ཙང་ནི་པུས་མོ་ལ་ཁེ་ནས་ང་ཚོ་གི་མདུན་རྒྱབ་མི་འདུག་ཨ་ནི་གཡས་གཡོན་ཞིག་འགུལ་སྐྱོད་བཏང་ཐུབ་མ་རེད་ལ། བྱས་ཙང་མདུན་རྒྱབ་འགུལ་སྐྱོད་བཏང་དུས་ཨ་ནི་ཁོ་རང་གི་སྟངས་འཛིན་བརྟན་པོ་བསྡད་ཀྱི་སྟངས་འཛིན་ག་རེ་བྱས་སོང་ཟུར་གཉིས་འདི་གི་བྱེད་དགོས་རེད་ལ། 就好像一个刀，一个刀它可以打开。我买了一支刀，我去拿给你们看。好，等一下。